བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་སང་ལྡི་ལི་IIC་བསྟི་གནས་ཁང་དུ་རྒྱ་གར་མང་ཚོགས་ཁག་ཅིག་ལ་བོད་དོན་ངོ་སྤྲོད་ཀྱི་ལས་རིམ་ཞིག་གི་ཐོག་རྒྱ་གར་གཞུང་ནས་རྒྱ་ནག་དང་ལྷན་དུ་བོད་དོན་དངོས་སུ་བཀའ་མོལ་གནང་རྒྱུར་མཛད་དཀའ་ཡོད་རུང་། རྒྱལ་སྤྱིའི་དབུ་ཁྲིད་གཞན་ཚོ་དང་ལྷན་དུ་མཇལ་འཕྲད་སྐབས་བོད་དོན་བཞེངས་ཕྱོགས་ཤིག་བསྟན་ཐུབ་པའི་རེ་བ་ཞུ་བཞིན་འདུག། I would at least expect the Indian government to take some position at multilateral forums, if not at bilateral. རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་ཐབས་ལམ་གྱི་གདམ་ག་ཞེས་པའི་ཚོགས་པའི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་འབྲེལ་མཐུད་ཟུར་པ་སྐུ་ཞབས་སུ་ཇིད་ཀུ་མར་ལགས་གདན་ཞུས་ཀྱིས་ས་གནས་སུ་གནས་བཞུགས་བོད་དོན་དོན་གཉེར་ཅན་50་ཙམ་ཞིག་ལ། ཨ་རིའི་བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་དང་བོད་མིའི་སྒྲིག་འཛུགས་ཀྱི་ཐབས་ཇུས་དང་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་རྒྱ་གར་གཞུང་གི་འགན་འཁུར་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་ཀྱི་ལས་རིམ་ཞིག་ཚོགས་ཡོད་པ་རེད། So Chinese right now are striking at the very root of our identity, which is related to India. So that is where we feel that India also has a responsibility in voicing their concerns on. སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ཀྱི་གནད་དོན་ཐོག་ལ་ཕྱི་ཕྱོགས་ཀྱི་རྒྱབ་སྐྱོར་ཐོབ་པར་དང་ཐོག་བོད་དེ་ནམ་ཡང་རྒྱ་ནག་གི་ཆ་ཤས་མིན་པ་དང་། ལོ་རྒྱུས་ཐོག་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་ངོ་འཕྲོད་དགོས་ཡ་དེ་གལ་ཆེ་སུ་ངོས་འཛིན་གནང་གི་ཡོད་པ་གསུངས་པ་དང་། དེ་གར་སྡོད་པའི་རྒྱ་གར་མང་ཚོགས་ནས་བོད་ཀྱི་ལོ་རྒྱུས་སྐོར་སློབ་སྦྱོང་གནང་ཡ་གལ་ཆེ་ཡིན་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་དེ་རིང་སང་བོད་ནང་གི་སྒེར་གྱི་སློབ་གྲྭ་ཁག་སྒོ་བརྒྱབ་ནས་བོད་ཕྲུག་རྣམས་བཅའ་སྡོད་སློབ་གྲྭར་བཅུག་ནས་མི་རིགས་རྩ་མེད་གཏང་རྒྱུའི་ལས་འགུལ་བརྩམས་དང་རྩོམ་བཞིན་ཡོད་པའི་ཛ་དྲག་གི་གནས་སྟངས་དེའི་སྐབས་ལ། རྒྱ་གར་གཞུང་གི་རྒྱབ་སྐྱོར་དེ་གནད་འགག་ཅིག་ལ་ངོས་འཛིན་ཞུ་བཞིན་འདུག། Now the US is the only government that has a law on reincarnation. So we'll have to work with other countries to see whether other countries will adopt similar lines. ད་དུང་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་ནས་བོད་དང་གོང་ས་མཆོག་གི་སྐོར་ལ་འཁྱོག་བཤད་དྲིལ་བསྒྲགས་ག་ཚད་སྤེལ་རུང་། ལོ་རྒྱུས་ནི་ལོ་རྒྱུས་རང་ཡིན་པས་དེ་ལ་ཆབ་སྲིད་ཀྱི་འགོ་ཁྲིད་སུ་གཅིག་གིས་འགྱུར་བ་གཏང་ཐུབ་ཀྱི་མ་རེད་ཅེས་གསུངས་སོང་བ་དང་། བོད་མིའི་སྒྲིག་འཛུགས་ནས་བོད་རྒྱའི་དཀའ་རྙོག་སེལ་ཆེད་དུ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ཕྱི་གསལ་ནང་གསལ་ངང་སྐྱོད་བཞིན་ཡོད། འཚེ་མེད་ཞི་བའི་བོད་དོན་འཐབ་རྩོད་ཀྱི་འཕེལ་རིམ་ཁྲོད། ཉེ་ས་ནས་འདི་ལོའི་སྤྱི་ཟླ་7་པའི་ནང་དུ་ཨ་རིའི་སྲིད་གཞུང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་ཡོད་པ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ད་ལྟའི་ཆར་ཨ་རི་མ་གཏོགས་རྒྱལ་ཁབ་གཞན་སུ་གཅིག་གིས་ཁྲིམས་ཡིག་གཏན་འབེབས་གནང་མེད་སྟབས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མཐུན་ཕྱོགས་རྒྱལ་ཁབ་ཚོའི་དབུ་ཁྲིད་ཚོར་དེ་དོན་རེ་སྐུལ་འབད་བརྩོན་གནང་མུས་ཡིན་ཞེས་ཀྱང་གསུངས་གནང་ཡོད་པ་རེད། To have the Indian Parliament discuss a bill like this, so kindly withdraw this bill in national interest. རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་སྤྱི་ཁྱབ་འབྲེལ་མཐུད་པ་སྐུ་ཞབས་སུ་ཇིད་ཀུ་མར་ལགས་ཀྱིས་འདུ་འཛོམས་དེའི་ཐོག་ནས། རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་གྲོས་ཚོགས་ནང་དང་ཕྱི་ཕྱོགས་སུ་བོད་ཀྱི་གནད་དོན་གསོན་པོར་གནས་ཐབས་སུ་ད་བར་འབད་བརྩོན་གནང་དང་གནང་མུས་ཡིན་རུང་། སྐབས་རེ་རྒྱལ་ཁབ་ཀྱི་ཁེ་ཕན་ལ་ཐུག་དུས་ཐག་གཅོད་ཁག་པོ་ཆགས་ཀྱི་ཡོད་པ་གསུངས་གནང་སོང་། Although I've been very interested in Tibet for quite some time, for the past four, five years. ཁ་སང་སྲིད་སྐྱོང་མཆོག་གིས་གསུང་བཤད་ཀྱི་ལས་རིམ་དེའི་ཐོག་བཅར་ཡོད་པ་ལྡི་ལི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་མ་ཤྲེ་ཤར་མ་ལགས། ཁོང་རྒྱུན་ལྡན་ནས་བོད་དོན་ཐོག་ལ་དོ་སྣང་དང་དགའ་པོ་ཡོད་མཁན་ཞིག་རེད་འདུག་པ་དང་། ཁ་སང་བོད་མིའི་དབུ་ཁྲིད་སྲིད་སྐྱོང་གི་མདུན་ནས་གསུང་བཤད་ཉན་ཡ་བྱུང་བ་དགའ་པོ་བྱུང་ཡོད་པ་གསུངས་གནང་གི་འདུག། གནས་ཚུལ་མཁོ་གཏོང་བ་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།